སོ་རིན་པོ་ཆེ། ཨ་ནི་བཀའ་དྲིན་ཆེ། ང་ཚོ་བོད་ཀྱི་དུས་བབ་ཀྱི་ད་ལན་དེ་ཝན་ཀུ་ཝར་ལ་སྐོར་སྐྱོད་དང་བསྟུན་ནས་ཨ་ནི་ང་ཚོ་ཅིག་བཅར་འདྲི་ཞུ་ཡག་གི་གོ་སྐབས་གནང་སྟེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཅིག་ཐོག་མ་དེ་ལ་རིན་པོ་ཆེ་གི་སྐུ་ཚེ་གི་ལོ་རྒྱུས་མདོར་བསྡུས་ཅིག་གསུང་རོགས་གནང་། ལྷན་རྒྱས་ལགས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ངའི་མིང་ལ་ཨ་ནི་མཚན་སྒྲོགས་སྤྲུལ་སྐུ་བསྟན་འཛིན་ཆོས་ཀྱི་རྒྱལ་མཚན་ཞུ་གི་ཡོད། ཨ་ནི་ང་རང་ད་སྐྱེས་ས་དེ་ཨ་མདོ་མདོ་སྨད་ཨ་ནི་ཡ་རེབ་གོང་ལྕགས་མོ་ཟེར་སྡེ་བ་གྲོང་པ་དེ་རེད། ཨ་ནི་ད་ཆུང་ཆུང་ནས་ཨ་ནི་དམའ་རིམ་གྱི་སློབ་གྲྭ་འཛིན་གྲྭ་ལོ་ཁ་ཤས་ཅིག་ཕྱིན་པ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཡ་ཅིག་གྲྭ་པ་བཟོ་ཡ་རེད། གྲྭ་པ་བཟོ་ས་དེ་ཨ་ནི་རེབ་གོང་རོང་པོ་དགོན་ཆེན་ཟེར་ས་དགོན་པ་དེ་ནང་ལ་ལོ་ཁ་ཤས་ཅིག་སློབ་སྦྱོང་བྱས་རེད། ཨ་ནི་དེ་བྱས་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཨ་ནི་ལྷ་ས་ལ་དེ་འདྲའི་ཆོས་སུ་ཡོང་བའི་གོ་སྐབས་བྱུང་སོང་། ཨ་ནི་ལྷ་ས་ལ་ཡོང་། ལྷ་ས་ལ་ཡོང་ནས་ཨ་ནི་གནས་མཇལ་དགོན་པ་ད་ཆེ་ཁག་ཁ་ཤས་ཅིག་ལ་གནས་མཇལ་བྱས་བྱུང་སོང་། ཨ་ནི་དེ་སྐབས་དེ་ལ་ཨ་ནི་ང་ཚོ་ཕ་ཡུལ་གཅིག་པ་དང་ངོ་ཤེས་པ་དེ་འདྲའི་ཅིག་གིས་ཨ་ནི་ཡ་ཁྱོད་རྒྱ་གར་ལ་འགྲོ་མཁན་ཡིན་པས། ཨ་ནི་རྒྱ་གར་ལ་འགྲོ་ཡ་དེ་ཡང་བོད་ཟླ་4་པའི་ཚེས་པ་15། ཨ་ནི་ས་ག་ཟླ་བ་གི་དུས་ཆེན་ཁྱད་པར་ཅན་གྱི་ཉི་མ་དེ་ལ་ཨ་ནི་དགའ་ལྡན་རྣམ་པར་རྒྱལ་ལ་འབྱོར། ཨ་ནི་ཡ་ད་ལོ་མང་པོ་ཅིག་གི་རིང་ལ་གདན་ས་ལ་སློབ་སྦྱོང་འདྲ་བོ་བྱས། འོ་དེ་བྱས་ནས་དེ་འདྲའི་ཨ་ནི་ཅིག་སྐལ་བ་བཟང་པོ་འདྲ་བྱུང་སོང་། ལགས་སོ། ཁེ་ན་ཌ་ལ་ག་དུས་ཕེབས་ཡིན་ན། དེ་ནས་2005་གི་ལོ་ལ་ཨ་ནི་ང་ཁེ་ན་ཌ་དུ་འབྱོར་རེད། ཁེ་ན་ཌ་འབྱོར་བྱས་ནས་ད་དེ་བའི་དང་པོ་དེ་ལ་ཨ་ནི་ང་ཚོ་སྡེ་བ་ནས་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་སྦྱིན་བདག་ངོ་ཤེས་པ་ཁོ་ཚོ་མི་ཁ་ཤས་ཅིག་གིས་ཨ་ནི་གོ་སྒྲིག་བྱས་བྱས་ནས་ཨ་ནི་མགྲོན་ཁང་ཅིག་གི་ནང་ལ་ལོ་གཅིག་ལྷག་ཙམ་དེ་འདྲ་བསྡད་པ་ཡིན། ཡང་རྗེས་ལ་ཨ་ནི་ག་ལེ་ག་ལེ་བྱས་ནས་ཡང་ཅིག་མི་འདྲ་བོ་དེ་འདྲ་མང་སུ་མང་སུ་ཡོང་བྱས་དེ་འདྲ་བྱས་ནས་ཨ་ནི་ཡང་མགྲོན་ཁང་ནང་ལ་ཅིག་ཆ་རྐྱེན་མང་པོ་ཅིག་གི་ནས་ཏག་ཏག་སུ་ཡང་ཅིག་གྲ་སྒྲིག་གི་མི་འདུག་དེ་བྱས་ནས་ཨ་ནི་མཐའ་མ་དེ་ལ་ཡང་ཁོ་རང་ཚོ་གི་དེ་ས་ཆ་ཁང་པ་ཅིག་ད་ལྟ་ང་དེ་ཐད་ཀྱི་ཁང་པ་དག་རང་དེ་ནི་ཡ་ཕུལ་བ་རེད། ཕུལ་བ་མ་ཟད་པའི་ད་དེ་ནང་ལོགས་ལ་བཟོ་བཅོས་དང་འོ་དེ་འདྲ་ཅིག་བརྒྱབ་བྱས་ནས་ད་ད་ལྟའི་བར་དུ་ད་ལོ་ད་མང་པོ་ཅིག་འགྲོ་ཚར་རེད་ལོ། ད་དགོན་པ་དེའི་ནང་ལ་ཡིན་ན་ང་རང་ཚོ་ས་གནས་ཀྱི་ད་ཅིག་བོད་མི་ཚོ་འཛོམས་ས་རུ་དང་ཨ་ནི་ཅིག་འཛིན་གྲྭ་ཡི་གཟའ་མཇུག་གི་འཛིན་གྲྭ་དེ་འདི་ན་འཚོགས་བསྡད་ཀྱི་འདུག་ཨ་ནི་ཅིག་ད་ནམ་རྒྱུན་དགོན་པ་དེའི་ནང་ཆོས་ངོ་སྤྲོད་བྱེད་ས་ཆོས་གསུང་ས་དེ་འདྲ་ཡིན་པ་མ་ཟད་ཀྱི་དེའི་ཐོག་ནས་ཡང་ཅིག་གཞན་པའི་གི་དགོན་པའི་ངོས་ནས་ཅིག་སྤྱི་ཚོགས་ལ་ཡང་ཅིག་ག་རེ་གི་ཞབས་ཕྱི་གནང་གི་ཡོད་ན། 2007་གི་ལོ་ལ་ང་ནི་ཁང་པ་ད་སྡེ་བ་ནང་ཁང་པ་དེ་ཟེར་ན་འདྲ་སྤྱི་ཚོགས་དེ་ནང་ཡར་སྤོར། སྤོར་ཚར་བའི་རྗེས་ལ་ནི་2009་གི་ལོ་ལ་ང་རང་དེ་སྐལ་བ་བཟང་པོ་བྱས་ནས་དགའ་ལྡན་ལྕང་རྩེ་གྲྭ་ཚང་གི་སྐུ་ཞབས་མི་ལྔ་ཨ་ནི་ཁེ་ན་ཌ་ལ་གདན་འདྲེན་ཞུ་ཡ་དེ་གོ་སྐབས་འདྲ་བྱུང་སོང་། ཨ་ནི་དེ་སྐབས་དེ་ལ་ཡ་ཅིག་དཔལ་འབྱོར་ཡ་ཅིག་ག་ལ་གང་འཚམ་ཅིག་གྲྭ་ཚང་རིན་པོ་ཆེ་ལ་ཡར་ཕུལ་ཡ་འདྲ་བྱུང་སོང་། ཨ་ནི་དེ་དང་འབྲེལ་བའི་དེ་སྐབས་དེ་ལ་ཡ་རྒྱལ་བ་ཐམས་ཅད་མཁྱེན་པ་ཨ་ནི་ཁེ་ན་ཌ་ཝེན་ཁུ་ཝར་ལ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་དེ་སྐབས་དེ་ལ་ཡ་སྐུ་མདུན་དང་སྐུ་མདུན་སྐུ་འཁོར་ཨ་ནི་ལྷན་རྒྱས་ཆ་ཚང་ཅིག་གི་བཞུགས་ས་འདྲ་བོ་ཅིག་གོ་སྒྲིག་བྱས་པ་དེ་འདྲའི་མཐུན་རྐྱེན་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་ནས་ན་2010་གི་ལོ་ལ་ཨ་ནི་ང་རང་ཅིག་ག་རེ་ཟེར་དགོས་རེད། 2009་གི་ལོ་ལ་ད་ཨ་ནི་གྲྭ་ཚང་གི་ཊུར་ཟེར་ན་འདྲ་དེ་འདྲའི་ཅིག་ཁ་ཤས་ཅིག་འཐེན་པ་དེའི་རྐྱེན་བྱས་ནས་ནི་ཉམས་མྱོང་འདྲ་བོ་ཕྲན་བུ་ཕྲན་བུ་བསགས་བྱས་ནས་2010་ཐམ་པ་ལ་ང་ཚོ་འདི་བོད་པའི་རིག་གཞུང་གི་ཉི་མ་ཟེར་Tibetan Festival ཟེར་ཅིག་ང་རང་དེ་འདྲའི་གོ་སྒྲིག་འདྲ་བོ་བྱས་ནས་ནི་ང་ཚོ་ས་གནས་ཀྱི་ཚོགས་གཙོ་ལ་ཡར་ཞུས་བྱས་ནས་ནི་ང་ཚོ་ག་རེ་ཟེར་བ་ད་ཉ་རོ་སྒང་ལ་ཡང་ང་ཚོ་Tibetan Festival ལོ་དང་པོ་དེ་དེ་འདྲའི་བཙུགས་པ་བྱུང་ཡོད་རེད། དེ་ཡང་ཅིག་དཔལ་འབྱོར་ཡ་ག་ལ་གང་འཚམ་ཆེ་བོ་ཅིག་བསྐྲུན་ཐུབ་ཡ་དེ་འདྲ་བྱུང་སོང་། དེ་ནས་ད་འགོ་བཙུགས་ནས་ནི་ང་རང་ད་ཅིག་2009་ནས་འགོ་བཙུགས་ནས་ནི་ང་ཡ་ད་གྲྭ་ཚང་ལ་ཡང་ཡང་སེ་ཡང་སེ་ད་ལོ་རེ་ལ་ཚར་གཅིག་གཅིག་སེ་ཕར་འགྲོ་ཐུབ་ཀྱི་ཡོད་རེད། ལྷག་པར་དུ་2014་ལོ་ལ་ཨ་ནི་ཡ་རྒྱལ་བ་ཐམས་ཅད་མཁྱེན་པ་ཡང་བསྐྱར་འདི་བ་ཝེན་ཁུ་ཝར་ལ་ཆིབས་བསྒྱུར་གནང་ཡ། སྤྱིར་བཏང་བྱས་ན་ཉི་མ་གཉིས་ཆགས་བསྡད་ཤག་ཨ་ནི་ཡ་ཕྱིས་སུ་ཡ་འདི་རྒྱ་གར་ལ་ཕྱིན་བྱས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞུས། ཨ་ནི་ད་ལོ་དེ་རིང་སྐུ་མདུན་དེ་འདྲའི་ཆིབས་བསྒྱུར་གནང་ཡ་དེ་འདྲའི་ལོ་རྗེས་མ་ཡ་ནི་2013་ལོ་ལ་ནི་ཡ་མཇལ་ཁ་ཞུས་ཡོད་རེད། དེ་སྐབས་དུས་ལ་ནི་ཡ་2014་ལོ་ལ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ང་ཚོ་ཁེ་ན་ཌ་ཝེན་ཁུ་ཝར་ལ་ཆིབས་བསྒྱུར་གནང་ཡ་གི་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། མཛད་ཆེན་དེ་འདྲ་ཅིག་བསྐྱངས་ཡ་གི་དེ་འདུག་དེ་བྱས་དུས་ནི་ང་ཚོ་སྔོན་མ་ནས་ཡ་ད་ཅིག་ཁོང་ལ་གོང་ས་མཆོག་ལ་ཡ་དེ་འདྲ་ཞུས་པ་ཡིན། ཨ་ནི་ང་ཚོ་ད་ལྟ་ལོ་2014་ལོ་ལ་ཨ་ནི་ཡ་དེ་ཝེན་ཁུ་ཝར་ཆིབས་བསྒྱུར་གནང་ཡིན་ན་ཨ་ནི་ང་ཚོ་ཉི་མ་ཐེ་བ་གཅིག་ནང་ན་ཡོང་གི་འདུག་ཟེར་ཡ་ཞུས་བྱས་ནས་ནི་སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོས་ཨ་ནི་ང་ཚོ་འདི་ཞལ་བཞེས་ཐོབ། ཞལ་བཞེས་ཐོབ་པ་མ་ཟད་པའི་ཨ་ནི་འདི་2014་ལོ་ལ་ཨ་ནི་ས་གནས་རང་ལ་ ཆིབས་བསྒྱུར་གནང་། དེ་མ་ཟད་པའི་འདི་ཡིན་ནའི་ང་ཚོ་འདི་སྡེ་བ་ན་ཡུ་ནི་ཝར་སི་ཊི་ཆེན་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ཐུགས་རྗེ་ཆེན་པོ་དབང་གནང་ཡ་རེད། ཨ་ནི་དེ་དང་འབྲེལ་བའི་གི་དེ་སྐབས་ཐོག་གི་ཨ་ནི་ཡ་ཅིག་དཔལ་འབྱོར་གང་ཡོད་པ་དེ་ཨ་ནི་ང་རང་ངོས་ནས་ཅིག་ཆེ་ཤོས་ཀྱི་ད་ཆ་ཚང་གོ་སྒྲིག་བྱས་བྱུང་ཡོད་རེད་ལ། དེ་ག་ནང་བཞིན་གྱི་དེའི་འགྲོ་སོང་ཆ་ཚང་ཅིག་ཨ་ནི་ང་ཚོ་ཅིག་ས་གནས་རང་གི་ག་རེ་ཟེར་བ་ད་མ་འོངས་བོད་ཀྱི་སོན་རྩ་ཟེར་ན་འདྲ། ཨ་ནི་ཁོང་ཚོ་བུ་ཕྲུག་ཁོ་རང་ཚོ་གི་ཆེད་དུ་35%ཅིག་དེ་དང་འབྲེལ་བའི་སྒང་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་35%ཅིག་ཨ་ནི་ང་ཚོ་ཏཱ་ལའི་བླ་མ་ཊ་ར་སི་ཊི་ལ་བརྒྱ་ཆ་ཆ་ཚང་བསྡོམས་པས་40%དེ་ཏཱ་ལའི་བླ་མ་ཊ་ར་སི་ཊི་བྱས་ནས་30%བྱས་ནས་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་ང་ཚོ་དེ་མ་འོངས་བོད་ཀྱི་སོན་རྩ་ཟེར་ན་ད་སློབ་གྲྭ་ཕྲུ་གུ་དེ་ཚོའི་ཆེད་དུ་ནི་དེ་འདྲ་ཅིག་བྱ་ཡ་འདྲ་བྱུང་སོང་། འདི་བྱས་ནས་ད་ད་ལྟའི་ཆ་ལ་ནི་ད་སློབ་གྲྭ་ཅིག་ཏོག་དབྱིབས་ན་ཚ་དེ་ཚ་བའི་རིང་དེ་ལ་ནི་ང་ཚོ་ཚོགས་ཐུབ་ཡོད་མ་རེད། ད་ན་ནིང་2022ནས་ཨ་ནི་འགོ་བཙུགས་བྱས་ནས་ད་ད་ལྟ་སློབ་གྲྭ་ཨ་ནི་ཡ་ཕྲུ་གུ་35འདྲ་བོ་ཞིག་ཨ་ནི་ཅིག་གཟའ་སྤེན་པ་ཆག་ཆེན་ལ་ཆག་མེད་ལ་ད་དེ་འདྲའི་ཚོགས་བསྡད་ཡོད་རེད། ནི་གཟའ་ཉི་མ་ལ་ད་དགོན་པ་རང་གི་ཡང་མཛད་རིམ་དེ་འདྲ་ཡོད་དུས་ག་ན་དེ་འདྲའི་ཏག་ཏག་ཞིག་ཡོང་གི་མི་འདུག་དེ་ཅིག་གཟའ་སྤེན་པ་ཆག་མེད་ལ་དེ་འདྲའི་སློབ་གྲྭ་དེ་འདྲ་ཡོང་བསྡད་ཡོད་ཞེས་དེ་ཞུ་བ་ཡིན། དཔེ་བཞག་ན་ཅིག་དང་པོ་འགོ་བཙུགས་ཡང་མཚམས་ཆད་ཡང་འགོ་བཙུགས་ཡང་ཅིག་མཚམས་ཆད་ཡང་ད་ལྟ་ད་ལྟའི་ཆ་ལ་ཡང་ཨ་ནི་ཁ་སང་ང་ཚོ་ས་གནས་ཀྱི་བོད་རིགས་ཚོགས་པའི་ཚོགས་གཙོ་ལ་མཇལ་བའི་སྐབས་ལ་ཡིན་ནའི་ད་ད་ལྟ་ཚགས་ཚུད་པོ་ཡག་པོ་འགྲོ་གི་ཡོད་ཟེར་ནས་ཞེ་དྲག་གི་རེ་བ་ཆེན་པོ་ཅིག་བཅངས་བསྡད་ཤག་ཨ་ནི་དེ་གི་ད་ཅིག་འཛིན་སྐྱོང་གི་གནས་སྟངས་དེ་ཚོ་དེ་འདྲའི་ཡར་རྒྱས་འགྲོ་ཡག་གི་ལམ་ཁ་འདྲ་བོ་ཅིག་རྣམ་པ་ཚོས་ག་རེ་ག་རེ་གནང་བསྡད་ཡོད་ན། ད་2012ལོ་ལ་ངས་ད་ལྟ་དེ་སྐབས་ཐོག་གི་ས་གནས་ཚོགས་གཙོ་ལ་ཡར་ཞུས་པ་ཡིན། ད་ང་ཚོ་འདི་བ་ལ་ཕྲུ་གུ་ག་ལ་གང་འཚམ་ཞིག་འདུག་དེ་འདྲ་གི་ན་ད་ང་ཚོ་འདི་ཕྱི་ལོགས་སླེབས་ཏེ་ཨ་ནི་ཅིག་སོ་སོ་ཅིག་ལྟོ་གོས་གཅིག་པུ་ཆེད་དུ་མ་རེད་ཟེར། ད་ང་ཚོ་ཕྲུ་གུ་ཡོད་དུས་ག་ན་ཨ་ནི་ཅིག་ཕ་མའི་གི་ད་ཕྲུ་གུ་ལ་བརྩེ་བ་ན་ཡོད་པ་རེད། ད་ག་ནང་བཞིན་གི་ཕ་མ་ཡིན་ན་རེད། ཨ་ནི་ཅིག་ཐ་ན་ཕ་མ་དང་ཕྲུ་གུ་ཡིན་ན་ཡང་ཕྲུ་གུ་ཡིན་ན་ཡང་ད་ཕ་མ་དང་མཉམ་དུ་60་70ཆུ་ཚོད་མང་སུ་ད་པའི་ཕ་མ་དང་མཉམ་དུ་སྐྱེལ་གི་ཡོད་རེད། དེ་འདྲ་གི་ན་ད་ཕ་མ་ལ་བརྩེ་བ་ཡོད་པ་ཡིན་ན་ནི་བརྩེ་བ་སྤྲད་སྟངས་དེ་ན་ད་ང་ཚོ་སོ་སོ་ཅིག་བོད་པ་ཅིག་ཡིན་པའི་སོང་ཙང་ཨ་ནི་ང་ཚོ་ཅིག་བོད་པའི་གི་ཆོས་དང་རིག་གཞུང་ཨ་ནི་ང་དེ་མ་ཉམས་རྒྱུན་འཛིན་བྱེད་དགོས་པ་དེ་ལ་ང་ཚོ་ཅིག་ཕ་མ་ལ་འགན་ཡོད་རེད། དེ་འདྲ་གི་ན་ཨ་ནི་ང་ཚོ་ཅིག་སློབ་གྲྭ་ཅིག་བཙུགས་ཐུབ་ན་ཟེར་ཞུས་བྱས་ཨ་ནི་2012ལོ་ལ་སློབ་གྲྭ་དང་པོ་དེ་བཙུགས་ཡོད་རེད། དེ་བཙུགས་བྱས་ནས་ནི་ཟླ་བ་ཁ་ཤས་ཅིག་འགྲོ་དུས་ག་ན་ཨ་ནི་ག་ལ་གང་འཚམ་ཅིག་འགྲོ་དུས་ག་ན་ཨ་ནི་ག་ལེ་ག་ལེ་བྱས་ནས་གཅིག་གི་དགོངས་པ་ཞུས་གཉིས་དགོངས་པ་ཞུས་བྱས་ནས་ནི་དེ་ནས་མཐའ་འགྲོ་འཁྱོལ་ཐུབ་མ་སོང་། ཨ་ནི་2014ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ང་ཚོ་འདི་ཝེན་ཁུ་ཝར་ཆིབས་བསྒྱུར་གནང་། ད་ག་ནང་བཞིན་ང་རང་ཚོ་ད་དགོན་པ་རང་ལ་སྐུ་མདུན་ཆིབས་བསྒྱུར་གནང་བྱས་ནས་འདི་དུས་སྐབས་དེ་ལ་ད་ང་ཚོ་ཅིག་ང་རང་སྡེ་བ་ཡོང་ད་ལས་ཀ་ག་རེ་བྱེད་ཟེར་ཅིག་ཡ་སྐུ་མདུན་ལ་ཡ་སྙན་སེང་ཞུས་བྱས་རེད། ནི་ཡ་སྐུ་མདུན་གྱི་སློབ་གྲྭ་གི་སྐོར་དེ་ལ་ད་དམིགས་བསལ་གྱི་དཔེ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གནང་སོང་། ནི་རིན་པོ་ཆེ་དཔེ་མི་སྲིད་ཡག་པོ་གནང་ཤག་ནི་ད་ལྟ་མུ་མཐུད་ནས་གནང་ཤོག་ཟེར་ནས་སློབ་གྲྭ་སྐོར་དེ་ལ། དེ་འདྲ་གི་ན་ནི་ད་ཡང་ཅིག་དེ་འདྲ་ཅིག་སོང་ཚར་དུས་ག་ན་ཡང་འགན་ཐེ་བ་བྱེད་འགྲོ་ཅིག་འདུག་དེ་ཅི་འདྲ་ནི་ང་ཚོ་2016ལོ་ལ་ནི་ཡང་བསྐྱར་སློབ་གྲྭ་ཚར་གཉིས་པ་དེ་ཡང་དེ་སྐབས་ཐོག་གི་ཡང་ཚོགས་གཙོ་གི་སྐུ་རྗེས་ནས་རྒྱབ་རྒྱབ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་སྐབས་ཐོག་གི་ནི་ཡང་ཚོགས་གཙོ་ལ་ཡང་ཞུས་བྱས་ནས་ང་ཚོ་སློབ་གྲྭ་དེ་བཙུགས་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན་2014ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོན་པ་ལ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་དེ་འདྲའི་གི་དཔེ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་སློབ་གྲྭ་ལ་ཨ་ནི་དེ་འདྲའི་གནང་གི་ཡོད་པ་ཟེར་དེ་ལ་དཔེ་ཐུགས་བརྩེ་བ་གནང་གི་འདུག་བ་ཟེར། དེ་འདྲའི་རེད་ན་ང་ཚོ་དེ་འདྲའི་སློབ་གྲྭ་དེ་ཡིན་གཅིག་མིན་གཅིག་བཙུགས་ཐུབ་དགོས་ཀྱི་འདུག་ཟེར་ཞུས་བྱས་ཨ་ནི་2016ལོ་ལ་ཡང་སློབ་གྲྭ་བསྐྱར་ནས་ཡང་བསྐྱར་ཅིག་བཙུགས་པ་རེད། དེ་ཡང་ཁྱོན་ཁོང་འགྲོ་འཁྱོལ་ཐུབ་མ་སོང་། ཟླ་བ་ཁ་ཤས་ཡིད་ཆེས་འགྲོ་ག་ནས་ག་ལེ་ག་ལེ་ག་ལེ་དེ་འདྲའི་ད་གཅིག་ནས་ད་ང་ཚོ་ཐག་རིང་པོ་རེད་དེ། གཉིས་ནས་ཡིན་ནའི་གང་ལྟར་དེ་འདྲ་བྱས་ནས་ད་ཁྱོན་ཁོང་འཁྱོལ་ཐུབ་ཡོད་མ་རེད། ད་གནངས་ཉིན་2022ལོ་ལ་ཨ་ནི་ང་ཚོ་ད་གང་ལྟར་ཨ་རུ་ན་ཅལ་ནས་བོད་པ་ཝེན་ཁུ་ཝར་རང་ལ་ཡིན་ནའི་བོད་པ་200ཙམ་དེ་འདྲ་ཅིག་སླེབས་ཡོད་རེད། ག་ཟེར་མི་ཚང་200འདྲ་བོ་ཅིག་སླེབས་ཡོད་རེད། དེ་ང་ད་ལྟ་བོད་པ་ཡ་ག་ལ་གང་འཚམ་ཅིག་ཡོད་པ་ཅིག་ཨ་ནི་ང་ཚོ་ཅིག་ད་ཐ་ན་ཅིག་ལོ་གསར་ཚོ་ལོ་གསར་འདྲ་བོ་དེ་འདྲའི་ཚོགས་པ་ཡིན་ན་འདྲ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནི་འཁྲུངས་སྐར་བཏང་བ་ཡིན་ན་འདྲ། ཨ་ནི་དེ་འདྲའི་ཆེ་ཤོས་ཀྱི་ད་མཛད་སྒོ་མང་པོ་ཅིག་ད་ད་རང་གི་དགོན་པ་རང་ལ་ཚོགས་བསྡད་ཡོད་རེད། དེ་འདྲ་གི་ན་ང་ཚོ་ཅིག་ཕ་མའི་ཚོགས་ཆུང་ཅིག་བཙུགས་ཐོག་ནས་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་ཕ་མའི་ཚོགས་ཆུང་ཅིག་བཙུགས་ཐོག་ནས་དེའི་སྒང་ནས་ཨ་ནི་ཕ་མ་དེ་ཚོ་མང་ཆེ་བ་ལ་སོ་སོ་བུ་ཕྲུག་ཡོད་དུས་ག་ན་ད་བུ་ཕྲུག་དེ་སློབ་གྲྭ་སྐྱེལ་ཡ་དེ་ཕ་མ་གི་ཅིག་འགན་འདྲ་བོ་ཤུགས་ཆེན་པོ་ལེན་ཐུབ་ཡ་དེ་ཅིག་ཡོང་གི་འདུག་དེ་བྱས་དུས་ག་ན་ད་ང་ཚོ་ད་ལྟ་གི་ཅིག་ཕ་མའི་ཚོགས་ཆུང་བཙུགས་པ་དེ་ལ་བརྟེན་བྱས་ནས་ནི་ད་ད་ལྟ་ཡིན་ན་ཨ་ནི་ཅིག་ག་རེ་ཟེར་བ་རེད། སློབ་གྲྭ་དེ་ཡག་པོ་འགྲོ་གི་འདུག་ནི་དགོན་པ་རང་གི་ངོས་ནས་ད་མཐུན་རྐྱེན་སྒྲུབ་དགོས་ཡ་དེ་ཁོར་ཡུག་འདི་ཆ་ཚང་ད་གང་ཡོད་པ་དེ་བེད་སྤྱོད་བཏང་ཡོད་པ་ཅིག་ཨ་ནི་དེ་མ་ཡིན་པའི་ད་ང་ཚོ་ཅིག་ཁ་ལག་བཟོ་ཡ་གི་ཅིག་གེ་སི་རེད། ད་ག་ནང་བཞིན་གི་འབྲས་རེད། སྣུམ་རེད། དེ་ཆ་ཚང་ད་རིན་མེད་རང་གི་ངོས་ནས་ག་རེ་ཟེར་བ་ད་གཟའ་མཇུག་སློབ་གྲྭ་ལ་ འདུག་སེ་ཕུལ་བྱས་ནས་དེ་འདྲས་ཡོད་རེད། ཨ་ནི་དེའི་སྒང་ལ་ད་དགེ་རྒན་ཁོ་རང་ཚོ་ཡིན་ནའི་དགེ་རྒན་ཁ་ཤས་ཅིག་ཡོད་རེད། ཆ་ཚང་དྭང་བླངས་རང་རེད། དགེ་རྒན་རང་དྭང་བླངས་རང་རེད། དེའི་སྒང་ལ་ཡང་ཅིག་སྤུ་གུ་35་ཅིག་དེའི་སྒང་ལ་ཡང་ཅིག་ཕ་མ་གི་སྤུ་གུ་ད་ཆ་སྐྱེས་ཡོང་དུས་ག་ན་ཡང་ཕ་མ་ཡོང་ཡ་རེད། དེ་དང་འབྲེལ་བའི་དགེ་རྒན་རེད། དེ་བྱས་དུས་ག་ན་ད་བདུན་ཕྲག་རེ་རེ་ལ་མི་60་ནས་70་མ་ཟིན་ཙམ་བདུན་ཕྲག་རེ་ལ་འཛོམས་དགོས་ཡོད་རེད་གཟའ་མཇུག་སློབ་གྲྭ་ལ། འོ་དེ་འདྲ་བྱས་ནས་ད་ང་ཚོ་གཟའ་མཇུག་སློབ་གྲྭ་དེ་ད་ལྟ་དཔེ་མི་སྲིད་ཡག་འགྲོ་བསྡད་ཡོད་ལ། ད་ལྟའི་ཆ་ལ་དགེ་རྒན་ག་ཚོད་ཙམ་ཡོད་ན་ནས་ཁོང་རྣམ་པས་ཡང་ཅིག་འཕྲུལ་ཆས་དེ་སྐད་ཡིག་རང་གནང་གི་ཡོད་ན་ཡང་ཅིག་དེང་སང་སྤུ་གུ་དེ་ལ་ཅིག་སློབ་ཁྲིད་རང་བྱེད་ད་ན་ཉོབ་སྣང་སྐྱེ། ཨ་ནི་ཡང་ཅིག་རིག་རྩལ་གྱི་ཐོག་ནས་ཅིག་ཞབས་བྲོ་འཁྲབ་ཡ་གཞས་བཏང་ཡ་ཨ་ནི་ཡང་ཅིག་རྩེད་མོ་གི་རྣམ་པའི་ཐོག་ནས་ཡང་ཅིག་སྐད་ཡིག་བསླབ་ཡ་དེ་འདྲས་འདུག་བ་ལགས། ཡོད་རེད། ད་ང་ཚོ་སྤྱིར་བཏང་བྱས་ན་འཛིན་གྲྭ་དྲུག་ཙམ་འགྲོ་གི་ཡོད་རེད། འཛིན་གྲྭ་དྲུག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡང་ནི་ང་ཚོ་ཅིག་ད་ཁོར་ཡུག་དེ་ཞེ་དྲག་ས་ཆ་ཆེན་པོ་མིན་པ་ཡིན་ཙང་ཨ་ནི་ང་ཚོ་ཅིག་ཞོ་སྟོན་སྡེ་བ་འཛོམས་མ་ཐག་ད་ག་རང་ལ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་རེད། ཨ་ནི་ཁེ་ན་ཌ་གི་ད་མི་སེར་སོང་བ་འདི་གི་ས་གནས་སྡེ་བ་ད་ག་ཡོད་སྡེ་བ་ཡིན་ཙང་ཨ་ནི་ཁེ་ན་ཌ་གི་རྒྱལ་གླུ་བཏང་ཡ་རེད། དེ་ནས་ཨ་ནི་འཛིན་གྲྭ་བགོ་བཤའ་བརྒྱབ་བྱས་ནས་ཨ་ནི་འཛིན་གྲྭ་ད་མ་གཞི་ད་ལོ་2་ཡང་ན་གཉིས་དང་གསུམ་གྱི་རང་གི་སྤུ་གུ་དེ་ཚོ་ཡིན་ན་ཁོ་ཚོ་དམིགས་བསལ་གྱི་ཁང་པ་ཅིག་ཁ་ཚང་ཅིག་ཡོད་རེད། ཨ་ནི་ཊི་ཝི་དང་དེ་འདྲའི་ནང་ལོགས་ལ་ང་ཚོ་བོད་ཀྱི་གཏམ་རྒྱུད་དང་བོད་ཀྱི་ཅིག་ཨ་བོ་འཕགས་པ་དང་དེ་འདྲའི་གི་ལོ་རྒྱུས་འདྲ་བོ་བསྟན་ཡ་རེད། ཨ་ནི་དེ་འདྲའི་མཉམ་དུ་ཁོ་བོ་མཉམ་དུ་འདུག་སེ་བསྡད་ཡ་ཅིག་ཨ་ནི་དེ་ལས་དེ་ཚོ་རྒན་པ་གང་ཡིན་པ་དེ་ཨ་ནི་ང་ཚོ་འཛིན་གྲྭ་ད་བང་བྱས་ནས་ཨ་ནི་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ཞིག་དེ་འདྲ་ཡོད་རེད། དེ་འདྲ་གི་ན་ད་ཁོར་ཡུག་དེ་ས་ཆ་ཆེན་པོ་མིན་པ་ཡིན་ཙང་ཨ་ནི་ང་ཚོ་ཅིག་ཞོགས་པའི་སྔ་པོ་འཛིན་གྲྭ་གཉིས་འདྲ་བོ་ཅིག་ཨ་ནི་རིག་གཞུང་འཁྲབ་སྟོན་བྱེད་ཀྱི་ནས་ཡང་ཕྱི་ལོགས་ལ་ཁོ་ཚོ་ད་དམིགས་བསལ་གྱི་ང་ཚོ་སྡེ་ཁག་དགེ་རྒན་ཡོད་རེད། ཡང་ཁོ་ཚོ་ད་ཞོགས་པའི་སྡེ་ཁག་དགེ་རྒན་དེ་ཁོ་རང་གི་ནས་ཡང་ཞེ་ཞེ་ཞབས་བྲོ་བསླབ་ཡ་རེད། དེ་འདྲ་བྱེད་བྱེད། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ང་ཚོ་འཛིན་གྲྭ་གཉིས་དེ་ཡང་འཛིན་གྲྭ་ཚོགས་རང་ཚོགས། འཛིན་གྲྭ་གཉིས་ཞོགས་པའི་སྔ་པོ་ཚོགས་ཚར་རྒྱུ་གི་འཛིན་གྲྭ་གཞན་པ་དེ་གཉིས་ཡང་ཞེ་ཞབས་བྲོ་སྦྱང་ཡ། འོ་དེ་འདྲ་བྱས་ནས་ད་དཔེ་མི་སྲིད་ཡག་པོ་ཡོང་གི་འདུག་དཔེ་བཞག་ན་ཁ་སང་བདུན་ཕྲག་སྔ་མ་ལ་ང་ཚོ་Tibetan Festival ཚོགས་ཡོད་རེད། སྤུ་གུ་ཁོང་ཚོ་ངོས་ནས་བོད་སྐད་རྒྱག་ཡ་རེད། ད་ག་ནང་བཞིན་བོད་པའི་ད་གཞས་དང་ཞབས་བྲོ་དེ་ཚོ་ཧ་ལས་པ་གི་དཔེ་དོ་སྣང་ཆེན་པོ་དང་དཔེ་ཡག་པོ་འགྲོ་གི་འདུག་ལ། Culture Day ཟེར་དེ་རྣམ་པ་ཚོ་ག་དུས་འགོ་བཙུགས་ཡིན་ན་ད་དེའི་གི་ཉི་མ་དེ་ལ་ཡང་ཅིག་ག་རེ་གནང་གི་ཡོད་ན་ཅིག་མངའ་སྡེ་བློན་ཆེན་ངོས་ནས་དེ་ཅིག་ད་ཅིག་ངོས་བཞེས་ཟེར་ན་མི་འདུག་ཅིག་ཕྱག་འཁྱེར་དེ་འདྲས་གནང་ཡོད་དུས་དེའི་སྐོར་ཅིག་ངོ་སྤྲོད་ཅིག་གནང་ལ། ད་དེ་2014་ལོ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝེན་ཁུ་ཝར་ནང་ལ་ཆིབས་བསྒྱུར་གནང་ཡ་དེ་ཞལ་བཞེས་ཐོབ་པའི་སྐབས་དེ་ལ་ཨ་ནི་ང་རང་དངོས་སུ་ཆོས་ཚོགས་ད་ང་ཚོ་འདིའི་ནང་ལོགས་ལ་སྦི་སི་འདིའི་ནང་ལོགས་ལ་བཞུགས་མཁན་གྱི་ཆོས་ཚོགས་28་ཅིག་ལ་ང་ཕྱིན་པ་ཡིན། ཨ་ནི་ཆོས་ཚོགས་དེ་ཡང་ང་ཚོ་ཅིག་ད་ང་ཚོ་ཐེ་ར་ཝ་ད་གི་ཆོས་ཚོགས་དེ་ན་ཐའི་ལེན་དང་འབར་མ་དང་ཤྲི་ལང་ཀ་ཁམ་བོ་ཌི་ཡ་ལོ། དེ་ནས་ཨ་ནི་ཝེ་ཏི་ནམ་དགོན་པ་རེད། ཇ་པ་ནི་སི་རེད། ཀོ་རི་ཡ་རེད། འོ་དེ་བྱས་ནས་ད་གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་བཀའ་བརྒྱུད་ཆོས་ཚོགས་ཡོད་རེད་ལ། ད་ག་ནང་བཞིན་རྙིང་མ་གི་ཆོས་ཚོགས་ཡོད་རེད། ས་སྐྱ་གི་ཆོས་ཚོགས་ཡོད་རེད། ད་གང་ལྟར་ཆོས་བརྒྱུད་ཆེན་པོ་ཆ་ཚང་གི་ཆོས་ཚོགས་དེ་འདྲ་བ་ཡོད་རེད། དེ་བྱས་དུས་ནི་དངོས་སུ་ཡང་ཆོས་ཚོགས་རེ་རེ་ལ་ཕར་བཅར་བྱས་ནས་ནི་གཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་2014་ལོ་ལ་དེ་ཆིབས་བསྒྱུར་གནང་བའི་སྐབས་དེ་ལ་ང་ཚོ་ཅིག་ང་ཚོ་གསུང་ཆོས་དང་དེ་ཚོ་ལ་ཕེབས་ཀྱི་ཡིན་ན་ནི་ང་ཚོ་དེ་གདན་རྒྱ་ཨ་ནི་སི་ཊེ་ཇི་དེ་ཅིག་སྒང་ལ་ཡང་ཅིག་བཞུགས་ས་དང་དེ་ཚོ་ཡི་གོ་སྒྲིག་བྱེད་ཡ་དང་ཡང་ཆེན་པོ་དང་ཆུང་རྒྱག་ཡ་དེ་ཁྱེར་འདུག་ནས་གཉིས་ནི་ཨ་ནི་ང་ཚོ་ཅིག་ད་རྒྱལ་བ་ཐམས་ཅད་མཁྱེན་པའི་ཨ་ནི་ཅིག་ཁོང་གི་མི་ཚེ་ནང་ལོགས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཛད་ཆེན་ད་མང་པོ་ཡོད་རེད་ལ། ལྷག་པར་དུ་ཡ་ཅིག་ཆོས་ལུགས་འཆམ་མཐུན་ཟེར་ཡ་དེ། དེའི་སྒང་ལ་ནི་ང་རང་ཡིན་ན་ཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ནི་འགྲོ་བ་མི་དང་མིའི་བར་གྱི་ད་ཅིག་བརྩེ་བ་དང་བྱམས་སྐྱོང་དང་སྙིང་རྗེ་དང་ད་གང་ལྟར་གོང་འཕེལ་བཏང་ཡ་དེ་རེད། ཨ་ནི་གཉིས་ནི་ཨ་ནི་ཅིག་ཆོས་པ་ཅིག་ཡིན་པའི་ཆ་ནས་ནི་ཆོས་ལུགས་འཆམ་མཐུན་བྱེད་དགོས་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་ད་དགོངས་གཞི་གི་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ནི་ང་ཚོ་དེ་2014་ལ་ཨ་ནི་ཆོས་ཚོགས་ཁོ་རང་ཚོ་ཡ་ཆ་ཚང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གསུང་ཆོས་ལ་ཕེབས་གནང་ཡོད་རེད། དེ་དང་འབྲེལ་བའི་ནི་2015་ནས་འགོ་བཙུགས་བྱས་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཚོགས་ས་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་2014་ལོ་ལ་ཨ་ནི་གསུང་ཆོས་གནང་ས་གི་གསུང་ཆོས་ར་བ་ད་ག་རང་ད་མི་6000་འཛོམས་ཡོད་རེད་ལ། ད་ག་ནང་བཞིན་གྱི་ཆོས་ཚོགས་28་ཆ་ཚང་གཅིག་མཉམ་དུ་འཛོམས་བྱས་ནས་ནི་ང་ཚོ་ས་ག་ཟླ་བ་དུས་ཆེན་དེ་དེ་འདྲའི་ཚོགས་གནང་ཡོད་ཐུབ་ཡོད་རེད། དེ་བྱས་ནས་ད་དེ་འདྲའི་ཚོགས་བྱས་ནས་2019་བར་དུ་ཚོགས་ཡོད་རེད། ཨ་ནི་2019་ལ་ཚོགས་རེ་སྐབས་དེ་ལ་ཆོས་ཚོགས་ད་ཆོས་ཚོགས་དགོན་པ་ཆ་ཚང་བསྡོམས་བྱས་ནས་དགོན་པ་64། དགོན་པ་64་ཅིག་འཛོམས་ཡོད་རེད། དེ་དང་འབྲེལ་བའི་ག་ནི་མི་སྐྱ་ཕོ་མོ་ཨ་ནི་ང་ཚོ་དེ་འདྲའི་འཛོམས་ཡ་དེ་ལ་མི་18000་ལྷག་ཙམ། དེ་འདྲ་མཉམ་ཞུགས་བྱས་བྱས་ནས་ད་ད་ལྟ་བར་དུ་ཅིག་ད་མི་མང་མི་ག་རེ་ཟེར་ཆོས་ཚོགས་མང་པོ་མཉམ་དུ་འཛོམས་ཡ་དང་མི་མང་པོ་མཉམ་དུ་འཛོམས་ཡ་དེ་ཐེངས་དང་པོ་ད་2019་ལ་རེད། དེ་ནས་ཨ་ནི་2019་ནས་འགོ་བཙུགས་བྱས་ནས་ཨ་ནི་ཏོག་དབྱིབས་ན་ཚ་དེ་འགོ་བཙུགས་ཡོད་རེད། ད་བྱས་ཏེ་ད་ན་ནིང་ལོ་2023་ལོ་ལ་ ཨ་ནི་ང་རང་དེ་ཁེ་ན་ཌ་ག་ཟེར་བ་ད་བི་སི་དེ་གི་མངའ་སྡེ་དེ་མངའ་སྡེ་གི་གཞུང་དེ་ཨ་ནི་ང་ཚོ་དེ་གླིང་ཕྲན་སྒང་ལ་ཡོད་རེད། ཆུ་ཚོད་1་ད་ལ་ཝེན་ཁུ་ཝར་ཨའི་ལེན་ཌི་ཟེར་གི་རེད། ཝིག་ཊོ་རི་ཡ། ཝིག་ཊོ་རི་ཡ། འོ་དེ་ལ་འདི་ད་གང་ལྟར་གྲུ་གཟིངས་དེ་དེ་ནི་མོ་ཊ་བརྒྱུད་ནས་ག་ན་ཆུ་ཚོད་2་ལྷག་ཙམ་འགྲོ་དགོས་རེད། ཕར་ལི་མེན་ཊི་དེ། དེ་ནས་ཕར་ལི་མེན་ཊི་ནས་ཡར་དངོས་སུ་ཕར་བཅར་བྱས་ནས་ནི་ང་ཚོ་མངའ་སྡེ་གི་གཞུང་གི་བློན་ཆེན་ལ་ཡར་ཞུས། ཨ་ནི་ང་ཚོ་ས་ག་ཟླ་བའི་དུས་ཆེན་དེ་ཨ་ནི་ང་ཚོ་ཅིག་མངའ་སྡེ་གཞུང་གི་ངོས་ནས་ཨ་ནི་ང་ཚོ་ཅིག་གཞུང་འབྲེལ་གྱི་ཨ་ནི་ང་ཚོ་ཅིག་དུས་ཆེན་ཅིག་ལ་གནང་ཐུབ་ན་ཡག་པོ་འདུག་ཟེར་ཞུས་བྱས་ནི་ང་དེ་སྐབས་དེ་ལ་ནི་གྲྭ་པ་ཨ་ནི་མི་60་ཁ་ཤས་ཅིག་དང་ཨ་ནི་མི་སྐྱ་ཕོ་མོ་མི་70་ཁྲིད་བྱས་ནས་ནི་ན་ནིང་2023་གི་སྤྱི་ཟླ་2་པ་ནང་ལ་ཁ་ཟི་ཡ་ཕར་ཕྱིན། ཕར་ཕྱིན་པ་མ་ཟད་པའི་ནི་ང་ཚོ་ཅིག་མངའ་སྡེ་བློན་ཆེན་ལ་ཡར་ཞུས་བྱས་ནས་ཨ་ནི་ང་ཚོ་ད་ལྟ་གི་གཞུང་དེ་དང་ཨ་ནི་ཁ་ཐུག་གི་གཞུང་ག་ཟེར་བ་རེད། ཁ་ཐུག་གི་གཞུང་གཉིས་ཆ་ལོ་མཉམ་དུ་འགྲོ་ནས་ཨ་ནི་ངག་ཐོག་ནས་ཁོ་རང་ཚོ་ཞལ་གྱིས་འགྲོ་ཐོབ་སོང་། ད་ཡིན་པ་ཡིན་ན་ཁོ་དེ་གི་བར་ལ་ཡང་བརྒྱུད་རིམ་མང་པོ་ཅིག་བརྒྱུད་དགོས་འདུག་ལ། ཡིན་ན་ཡང་མཐའ་མ་དེ་ལ་ཨ་ནི་ང་ཚོ་སྤྱི་ཟླ་6་པའི་གི་ཏ་རིག་3་ཡིན་པ་ཡོད། འོ་འདི་ལ་ནི་ང་ཚོ་ཅིག་མངའ་སྡེ་བློན་ཆེན་ག་ནི་དེ་ང་ཚོ་ད་དེ་ག་ཟེར་བ་རེད། ས་ག་ཟླ་བ་དུས་ཆེན་དེ་ནི་ང་ཚོ་གཞུང་འབྲེལ་གྱི་ངང་ནས་ནི་དུས་གནང་གི་ཡིན་ཟེར་ཞུས་བྱས་བྱས། ཨ་ནི་དེའི་སྐབས་དེ་ལ་ཡང་ཡང་བསྐྱར་ཚར་གཉིས་པ་དེ་ལ་ནི་ང་ཚོ་གྲྭ་པ་ཨ་ནི་མི་70་ཁ་ཤས་ཅིག་ཁྲིད། ཨ་ནི་མི་སྐྱ་ཕོ་མོ་མི་200་ལྷག་ཙམ་ཁྲིད་བྱས་ནས་ད་ཆ་ཚང་བསྡོམས་པས་མི་300་ལྷག་ཙམ་ཨ་ནི་ང་ཚོ་ཕར་ག་ཟེར་བི་སི་གི་ཨ་ནི་མངའ་སྡེ་གྲོས་ཚོགས་ནང་ལོགས་ཡར་ཕྱིན་བྱས་ཨ་ནི་ང་ཚོ་གྲོས་ཚོགས་ནང་ལོགས་ནས་ཨ་ནི་ང་ཚོ་ས་ག་ཟླ་བའི་དུས་ཆེན་དེ་ད་ང་ཚོ་དེ་ལོ་རྒྱུས་ཧི་སི་ཊོ་རི་ཀལ་ཟེར་གི་འདུག་ཨ་ནི་ལོ་རྒྱུས་ཀྱི་སྒང་ནས་ནི་ང་ཚོ་ཅིག་མངའ་སྡེ་བློན་ཆེན་རང་གི་ངོས་ནས་ཞལ་བཞེས་ཐོབ་པའི་ཐོག་ནས་ཨ་ནི་ང་ཚོ་ལོ་འཆར་ཅན་ལ་ལོ་འཆར་ཅན་གྱི་སྤྱི་ཟླ་5་པའི་གི་གཟའ་འཁོར་དང་པོའི་གཟའ་ཉི་མ་དེ་ཨ་ནི་ང་ཚོ་ནང་པའི་རིག་གཞུང་གི་ཉི་མ་ཡིན་ཟེར་ནས་དེ་ནས་ད་གཏན་འབེབས་དེ་ཚོ་གནང་ཡོད་རེད། ད་དེ་ཕལ་ཆེར་ནོར་ཐ་ཨ་མེ་རི་ཀ་ནང་ན་མངའ་སྡེ་གཅིག་གི་ནང་ལ་ད་ལྟ་དེ་འདྲའི་ཅིག་གསོལ་རས་གནང་སྲིད་ཟེར་ན་འདྲ། འོ་དེ་འདྲའི་གནང་ཐང་རྒྱུ་ད་ཐེངས་དང་པོ་དེ་འགྲུབ་ཀྱི་རེད་ཤག་ད་དེའི་སྐབས་དེ་ལ་ཡིན་ན་ཡང་དཔེ་བཞག་ན་དེའི་སྐབས་དེ་ལ་ང་ཚོ་མངའ་སྡེ་ནང་ཕར་འགྲོ་དུས་ཀྱི་ནང་ཡང་ད་ཆོས་ལུགས་འཆམ་མཐུན་སོང་བ་ཡིན་ཙང་ཡང་དེའི་ནང་ལོགས་ལ་ཡང་ང་ཚོ་གདོད་མའི་གི་མི། ཨ་ནི་ཡང་ཁ་ཆེ་གི་མི། ཡེ་ཤུ་གི་མི་དེ་འདྲའི། ཨ་ནི་ད་གི་ཆོས་ལུགས་ད་ཆོས་ལུགས་ཁག་གི་ཨ་ནི་ཡང་སྐུ་ཚབ་དངོས་སུ་དེ་ཚོ་ཡིན་དེ་འདྲའི་ཡོང་ཡོད་པ་རེད། དེ་འདྲའི་ཅིག་བྱས་ནས་ད་གང་ལྟར་ང་ཚོ་2023་ལོ་ལ་ས་ག་ཟླ་བ་དུས་ཆེན་དེ་ནི་གཞུང་འབྲེལ་གྱི་དུས་སུ་གནང་བ་གནང་ཡོད་རེད། ཨ་ནི་ད་ལོ་ད་ཡང་བསྐྱར་ད་ལོ་10་པ་ཟེར་ན་འདྲ། ད་དེའི་བར་ལ་ཚོགས་ཐུབ་ཡོད་མ་རེད། ད་ཆ་ཚང་བྱས་ན་ལོ་བདུན་པ་དེ་རེད། ཨ་ནི་ད་ལོ་ང་ཚོ་ད་འདི་གི་བི་སི་གི་ཨ་ནི་ཡ་གྲོང་ཁྱེར་གི་ད་ག་ས་གྲོང་ཁྱེར་གི་ཨ་ནི་ཚོགས་ཁང་གི་མདུན་དེ་ལ་ཨ་ནི་ང་ཚོ་ད་འདི་ད་ལོ་ཚོགས་ཡ་བྱུང་སོང་། དེ་ལ་ཡ་དཔེ་མི་ག་ལ་གང་འཚམ་ཞེ་པོ་ཅིག་སླེབས་སོང་ལ། ཨ་ནི་དེ་ལ་ཡང་ཚོ་ཆོས་ལུགས་སྣ་མིན་གི་ཆོས་ལུགས་འདྲ་མིན་ཁག་གི་ཨ་ནི་ཡ་ཁོ་རང་ཚོ་གི་མི་སྣ་དེ་འདྲ་ཡོང་བྱས་ནས་ནི་ང་ཚོ་འདི་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། ཨ་ནི་ཁོ་རང་ཚོ་ད་ཆོས་ལུགས་འཆམ་མཐུན་སྒང་ལ་ནི་སྐད་ཆ་དེ་འདྲའི་མང་པོ་སྐད་ཆ་ཞིག་གསུང་གི་འདུག་ལ། ཨ་ནི་ང་ཚོ་ཅིག་དེ་ལ་ཡང་ད་མངའ་སྡེ་བློན་ཆེན་རེད། དེ་ནི་གྲོང་ཁྱེར་གྱི་སྤྱི་ཁྱབ་འགན་འཛིན་རེད། ད་ག་ནང་བཞིན་ཁེ་ན་ཌ་གི་ནི་སྲིད་འཛིན་གྱི་སྐུ་ཚབ་ཅིག་ཡིན། ད་སྐུ་ཚབ་ང་ཚོ་དེར་གཞུང་གསུམ་ཡོད་རེད། གཞུང་གསུམ་གྱི་ནི་སྐུ་ཚབ་ཡོང་བྱས་ནས་ནི་ང་ཚོ་དེ་ལ་ཡ་ཅིག་ག་རེ་ཟེར་བ་རེད། སེ་ཊི་ཕི་ཀེ་ཊི་ལབ་ཀྱི་འདུག་བ། འོ་དེ་འདྲ་ཡང་ང་ཚོ་དེ་འདྲའི་གསོལ་རས་གནང་སོང་། དེ་བྱས་ནས་ད་ད་ལྟའི་ཆ་ལ་འདི་ས་ག་ཟླ་བ་དེ་ཨ་ནི་གྲོང་ཁྱེར་དང་མངའ་སྡེ་ནང་ལོགས་ལ་ད་ཅིག་གཞུང་འབྲེལ་གྱི་གཏན་འབེབས་གནང་བྱས་ནས་ད་ད་ལྟ་ཡག་ཐག་ཆོད་སུ་འདུག་སེ་འགྲོ་བསྡད་ཡོད་རེད། ད་ད་ལྟ་ཅིག་བྱུང་བ་ཡིན་ན་ད་ལོ་རྗེས་མ་དེ་འདྲ་ཅིག་ལ་ད་ང་ཚོ་གི་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ཅིག་ཁེ་ན་ཌ་གི་རྒྱལ་ཡོངས་ནང་ལོགས་ལ། ང་ཚོ་ད་ལྟ་འདི་Buddhist Heritage Month ཟེར་གི་འདུག་བ། དེ་ཅི་རེད་གི་ད་ས་ག་གི་ཟླ་བ་ཟེར་ཏེ་ས་ག་ཟླ་བ་ཁོ་རང་ཨ་ནི་ང་ཚོ་ད་ཁེ་ན་ཌ་རྒྱལ་ཡོངས་ཀྱི་ངོས་ནས་ཨ་ནི་ཡ་དེ་ཅིག་ཆོས་ལུགས་གཞན་པ་ཁག་ལ་ཡིན་ན་ཆ་ཚང་ལ་བསྡད་འདུག་དཔེ་བཞག་གི་ན་ཧིན་དུ་ཡིན་ན་འདྲ། དེ་ནི་ཁ་ཆེ་ཡིན་ན་འདྲ། ཡེ་ཤུ་ཡིན་ན་འདྲ། ཁོང་ཚོ་Heritage Month, Heritage Month ཟེར་ཆ་ཚང་ལ་ཞལ་བཞེས་ཐོབ་ཤག་ད་ད་ལྟ་ཡིན་ན་Buddhist Heritage Month ཟེར་ཡ་དེ་ད་ལྟའི་ཆ་ལ་དེ་ས་མིག་དེ་སྟོང་པ་རེད། དེ་སོང་བ་ཡིན་ཙང་ན་ཁེ་ན་ཌ་ནང་ལོགས་ལ་ཡིན་ན་ད་ཆོས་ལུགས་ཁག་མང་པོ་ཡོད་རེད་ལ། ད་ག་ནང་བཞིན་ང་ཚོ་ཅིག་ནང་པ་སངས་རྒྱས་པའི་ཆོས་ཚོགས་ཡང་བརྒྱ་ཕྲག་ཁ་ཤས་ཅིག་ཡོད་རེད། དེ་ང་ཚོ་ཆ་ཚང་མཉམ་དུ་འཛོམས་མ་ཐུབ་ན་ཡང་ག་ལ་གང་འཚམ་ཅིག་ཡ་མ་ཐུབ་མེད་པའི་ཐོག་ནས་ཁོ་རང་ཚོ་ཡར་ཞུས་བྱས་ནས་ནི་ང་ཚོ་ཅིག་བྱུང་བ་ཡིན་ན་ལོ་རྗེས་མ་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་པར་ལི་མེན་ཊི་ནང་ལོགས་ལ་ང་ཚོ་ཅིག་Buddhist Heritage Month ཟེར་ཡ་དེ་དེ་ལ་ཅིག་རོགས་ཐུབ་ཡ་ལ་ད་དེ་ལ་ད་ལྟ་ཕྱག་ལས་ལས་ཀ་ཞིག་དེ་འདྲ་ཅིག་གནང་བསྡད་ཡོད་ལ། ཁེ་ན་ཌ་གི་ནང་ལོགས་ལ་གཞན་པའི་གི་དེ་འདྲའི་མངའ་སྡེ་ནང་ཡང་ང་ཚོ་ཅིག་ Tibetan Festival ཟེར་ཡ་འདྲ་བོ་དང་ད་ཅིག་Buddhist ཨ་ནི་Culture Day ཟེར་ཡ་འདྲ་བོ་དེ་འདྲའི་སྲུང་བརྩི་བྱེད་ས་མངའ་སྡེ་གཞན་པ་དེ་འདྲ་ཡོད་རེད། སྤྱིར་བཏང་ད་ཊོ་རོན་ཊོ་ཡིན་ན་ང་ཚོ་བོད་པ་ད་ཁེ་ན་ཌ་ནང་ལོགས་ཡིན་ན་ང་ཚོ་བོད་པ་ད་མང་པོ་འདུས་སྡོད་བྱེད་ས་གི་ད་གྲོང་ཁྱེར་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་པ། དེའི་ནང་ལོགས་ཡིན་ན་ང་ཚོ་ཅིག་Tibetan Heritage Month ཟེར་དེ་འདུག་ཡིན་པ་ཡིན་ན་ཡང་ང་ཚོ་Buddhist Heritage ཟེར་དེ་མི་ཡོད་མ་རེད། དེ་མེད་དུས་གང་ན་ང་ཚོ་ད་ལྟ་དེ་ད་ང་ཡང་ཡིན་ན་ཅིག་ད་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་ག་རེ་ཟེར་དགོས་རེད། ངོས་འཛིན་ཅིག་བྱ་རྒྱུ་ད་སྤྲུལ་སྐུ་ཟེར་གི་མཚན་ཅིག་ཡོད་ཡིན་ཙང་ཡང་འགན་ཐེ་བ་ཅིག་འདུག་བ། དེ་འདྲ་གི་ན་ད་གང་ལྟར་ང་ཚོ་ཅིག་Buddhist Heritage Month དེ་རག་ཡ་དེ་ལ་ནི་ང་རང་སྡེ་བ་ནས་ད་ཅིག་ག་ལེ་ཅིག་ནས་སྐོར་སྐྱོད་འདྲ་བོ་བྱེད་ཅིག་ནས་ཨ་ནི་ད་ང་ཚོ་ཨོན་ཊ་རི་ཡོ་ད་ཊོ་རོན་ཊོ་རེད། དེ་མ་ཡིན་པའི་གི་ཨ་ནི་མངའ་སྡེ་ཆེ་ག་སོ་ཆེ་ཁག་ཁ་ཤས་ཅིག་ལ་ཕར་ཕྱིན་ཅིག་ནས་ནི་ཁོ་རང་ཚོར་དེའི་འགྲེལ་བཤད་དེ་བརྒྱབ། བརྒྱབ་པ་མ་ཟད་པའི་ད་དེ་གི་དེ་དང་འབྲེལ་བའི་ག་ནས་ཡིན་ན་ང་ཚོ་ཡང་ཆབ་སྲིད་མི་སྣ་དང་དེ་འདྲ་ལ་ཡང་དེ་ཞུས་ཅིག་ནས་ད་ག་ད་ང་ཚོ་གི་དེ་གི་གནས་ཚད་དེ་ཆབ་སྲིད་མི་སྣ་ཁོ་རང་ཚོ་ཡར་ཁྱེར་ཅིག་ནས་ནི་ང་དེ་རྒྱལ་ཡོངས་ཀྱི་གྲོས་ཚོགས་ར་བ་ནང་ན་དེ་བགྲོ་གླེང་གནང་ཅིག་ནས་ནི་དེ་བཤད་ཅིག་ཐུབ་པ་ཡིན་ན་ང་ཚོ་དེ་སྤྱི་ཚོགས་ཁག་གི་ན་མི་སྣ་དང་དེ་ཚོ་དེ་ཡ་ནི་ཕར་ཕྱིན་ཅིག་ནས་ནི་ང་ད་དེ་ག་ཟེར་Federal ཨ་ནི་Parliament ནང་ལ་ད་ཚོགས་ཡ་འགྲོ་དེ་འདྲའི་མཛད་སྒོ་དེ་འདྲ་ཅིག་ཨ་ནི་རིན་པོ་ཆེ་ད་ད་ལོ་རྣམ་པ་ཚོའི་ངོས་ནས་ད་ས་ཆ་འདིའི་གི་སྤུ་གུ་བཅུ་གྲངས་ཅིག་ཕར་རྡ་རམ་ས་ལ་རྡ་རམ་ས་ལ་དང་ད་ལྷོ་ཕྱོགས་དུ་བ་ཕེབས་ནས་ཨ་ནི་ཅིག་ཕ་གི་ནས་ད་ང་རང་ཚོ་བོད་པ་ཡོད་ཚད་ཀྱི་རྒྱལ་ཁབ་གཞན་པའི་གི་ཡང་ཅིག་སྤུ་གུ་ཆུང་བ་ཆེ་བ་དེ་འདྲས་ཅིག་རུ་ཁག་རུ་ཁག་བྱས་ནས་ལོ་རྟག་པར་ཅིག་ཕ་གི་སློབ་གྲྭ་ཁག་ནང་བཏང་ཡ་དགོན་པ་ཁག་ནང་བཏང་ཡ་དེ་འདྲས་ཀྱི་ད་དེང་སང་ཤུགས་ཆེན་པོ་ཅིག་དར་ཡོང་གི་འདུག་རྣམ་པ་ཚོ་ས་གནས་ནས་ཡང་ཅིག་སྤུ་གུ་བཅུ་གྲངས་ཅིག་ཕར་ཅིག་ཤེས་ཡོན་གྱི་སྐོར་སྐྱོད་ཉམས་མྱོང་བསགས་ཡ་སོ་སོའི་སྤྱི་ཚོགས་ནང་ལ་ཅིག་ངོས་ནས་ཤེས་ཡོན་གྱི་ཅིག་ད་ཅིག་སྐོར་སྐྱོད་འདི་ནས་གནང་ཡོད་ས་རེད། དེའི་སྐོར་ལ་ཅིག་གསུངས་གནང་དང་། ན་ནིང་ལོ་ལ་ང་ཚོ་དེ་ག་རེ་ཟེར་ད་ཕ་མའི་ཚོགས་ཆུང་གི་བཀའ་དྲིན་དེ་བྱས་ནས་ད་གཟའ་མཇུག་སློབ་གྲྭ་དེ་ད་ལྟ་དཔེ་མི་སྲིད་ཡག་པོ་འགྲོ་བསྡད་ཡོད་རེད། དེ་སོང་ཙང་ནི་ང་རང་ད་དགོན་པ་ལ་ཕར་ཕྱིན་པའི་རིང་དེ་ལ་ང་རང་སྤྱིར་བཏང་ང་བྱས་ན་ཐོབ་ཁོངས་བྱས་ན་དགའ་ལྡན་བྱང་རྩེ་གྲྭ་ཚང་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལྟའི་ཆ་ལ་ཡང་ང་ཚོ་གྲྭ་ཚང་ལ་དེ་གི་མཐུན་འགྱུར་དེ་འདྲའི་ཕྱི་ལོགས་ནས་སྤུ་གུ་ལེན་ཡ་དང་དེ་འདྲའི་གི་ཅིག་མཐུན་འགྱུར་དེ་ད་ལྟ་ཡོད་མ་རེད། ཡིན་པ་ཡིན་ན་ད་མ་འོངས་པ་ལ་གྲྭ་ཚང་རང་ལ་ཡང་ད་ལྟ་ཡིན་ན་ཅིག་དཔེ་མཛོད་ཁང་རྒྱག་ཡ་རང་ཁོ་རང་ཚོ་དཔེ་མཛོད་ཁང་གི་དེ་གི་ནི་མཐུན་འགྱུར་ལ་བརྟེན་བྱས་ནས་ང་ཚོ་ཅིག་ཕྱོགས་མཐའ་ཁག་ནས་དེ་འདྲའི་ཡང་ག་རེ་ཟེར་དགོས་རེད། གདན་ས་ཁག་ལ་དེ་འདྲའི་སློབ་སྦྱོང་བྱེད་ཡ་དང་དེ་འདྲའི་ད་སོ་སོ་བོད་པའི་ཆོས་དང་རིག་གཞུང་དེ་བཞིན་སློབ་སྦྱོང་བྱེད་ཡ་ཡིན་ན་དེ་གི་མཐུན་རྐྱེན་གནང་ཡ་གི་འཆར་གཞི་འདྲ་བོ་ཅིག་འདུག་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་ནི་ང་ཚོ་ཅིག་བྱང་རྩེ་གྲྭ་ཚང་དེ་མེད་པ་རེད། མེད་པ་ཡིན་ཙང་ཨ་ནི་ང་ཚོ་ཡ་སྒོ་མོ་གྲྭ་ཚང་ལ་ཨ་ནི་ཡ་འབྲེལ་བ་བྱེད་བྱས་ནས་སྒོ་མོ་གྲྭ་ཚང་གི་མཁན་རིན་པོ་ཆེ་གཙོ་བོ་གྱུར་བའི་ནི་ཕྱག་མཛོད་རྒན་པ་རེད། ནི་དེ་དང་འབྲེལ་བའི་གི་ནི་སློབ་ཟུར་རེད། དེ་འདྲའི་གི་ནི་ཕྱི་དྲིལ་གི་ཕྱག་མཛོད་རེད། ཁོ་རང་ཚོ་གི་མཐུན་རྐྱེན་ལ་གནང་བྱས་ནས་བརྟེན་བྱས་ནས་ནི་ང་ཚོ་2023ལོ་ལ་སྤུ་གུ་11དེ་དང་མཉམ་དུ་འབྲེལ་བའི་འགན་འཛིན་འགན་གཅིག་བྱས་ནས་ང་ཚོ་མི་11ཕར་རྒྱ་གར་ལྷོ་ཕྱོགས་ལ་འབྲས་སྤུངས་སྒོ་མོ་གྲྭ་ཚང་ལ་ནི་ཡར་ཕྱིན་པ་རེད། ཨ་ནི་གྲྭ་ཚང་ཡིན་ན་དཔེ་གྲྭ་ཚང་རིན་པོ་ཆེ་བཀའ་དྲིན་ལ་བརྟེན་བྱས་ནས་ཁོང་ཚོ་བཞུགས་ས་དེ་མགྲོན་ཁང་དཔེ་སྤུས་དག་པོ། ཨ་ནི་ཅིག་ཞལ་ལག་དང་དེ་ཚོ་ཡིན་ན་གྲྭ་ཚང་རང་གི་ངོས་ནས་དཔེ་ཆ་ཚང་མཐུན་རྐྱེན་གནང་བྱས་ནས་ད་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་བྱུང་སོང་། དེ་དང་འབྲེལ་བའི་གི་ནི་ཁོ་རང་ཚོ་ཡིན་ན་ཡང་ཅིག་ས་གནས་ས་ཐོག་གི་ད་ཅིག་དགོན་པ་ནང་བསྡད་པ་གཅིག་པུ་མ་ཡིན་པ་ཅིག་ཡང་རྒན་གསོ་ཁང་ལ་དེ་འདྲའི་ལ་འཚམས་གཟིགས་གནང་ཡ་རེད། ཨ་ནི་ང་ཚོ་ལྷ་སྐོར་གཟའ་ལྷག་པ་གང་ཡིན་པ་དེ་ལ་ཡང་ང་ཚོ་ལྷ་སྐོར་དང་འབྲེལ་བའི་སྒང་ནས་བོད་པའི་རིག་གཞུང་འཁྲབ་ས་དེ་འདྲའི་ཡང་སྤྲོད་ས་རེད། དེ་དང་འབྲེལ་བའི་སྒང་ནས་ཅིག་དགོན་པ་གྲྭ་ཚང་གི་མཁན་པོ་རྣམ་པས་ཡང་བཀའ་སློབ་གནང་ཡ་རེད། ཨ་ནི་ཁྲི་རིན་པོ་ཆེ་ལ་མཇལ་ཁ་གནང་ཡ་རེད། ཨ་ནི་ད་དེ་དང་འབྲེལ་བའི་སྒང་ནས་ང་ཚོ་ཅིག་ད་དེའི་ནང་ལོགས་ལ་སྤུ་གུ་ནང་ལོགས་ལ་བུ་དང་བུ་མོ་གཉིས་ཆ་ཡོད་པ་ཚོ་ཡང་ཨ་ནེ་དགོན་པ་དེ་འདྲ་ལ་འགྲོ་ཡ་རེད། ད་གང་ལྟར་བྱས་ནས་ཁོ་རང་ཚོ་སློབ་སྦྱོང་ཅིག་ཆུ་ཚོད་ཐུང་ཐུང་ཅིག་གི་རིང་ལ་ག་ལ་གང་འཚམ་ཅིག་ཁོ་རང་ཚོ་དཔེ་ག་ས་བོད་པ་ཟེར་ན་དེ་འདྲ་ཅིག་རེད། བོད་པའི་ནང་པ་སངས་རྒྱས་པའི་ཆོས་ཟེར་ན་དེ་འདྲ་ཅིག་རེད་ཟེར་ནས་ཁོ་ཚོ་ཉམས་ལེན་ཁོ་ཚོ་ག་ལ་གང་འཚམ་ཅིག་ཉམས་མྱོང་ཡག་པོ་བསགས་ཐུབ་སོང་། དེ་གང་ཡིན་ཞུ་བ་ཡིན་ན་ཁོ་རང་ཚོ་ཚུར་འདི་བ་སླེབས་བྱས་ནས་ནི་ཁོ་རང་ཚོ་ཡང་སྤྱིར་ཕ་མ་དང་སྤུ་གུ་མཉམ་དུ་འཛོམས་པའི་ཐོག་ནས་ནི་དགོན་པ་ནས་ང་ཚོ་ཁོ་རང་ཚོ་ལ་བགྲོ་གླེང་བྱེད་ཀྱི་བཅུག་དེ་དེ་བ་བརྟེན་ཡིན་དུས་ག་ནི་དངོས་གནས་དྲང་གནས་ཀྱི་ཅིག་ཟླ་བ་གཅིག་འགྲོ་ཡ་དེ་ད་ཟླ་བ་གཅིག་ཟེར་ད་ཡིན་ན་ག་ལ་གང་འཚམ་ཅིག་ཡག་པོ་ཤུགས་ཅིག་བྱུང་ཤག་ཟེར་བའི་ཚོར་བ་འདྲ་བོ་ཤུགས་ཅིག་བྱུང་སོང་། དེ་ཅི་རེད་ག་ན་ད་ང་ཚོ་ཅིག་ལོ་གཉིས་རེའི་མཚམས་ལ་ཨ་ནི་ལོ་རེ་ཚར་གཅིག་གཅིག་གཅིག་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ད་ལྟའི་ཆ་ལ་དེ་འདྲ་ཅིག་གང་ལ་དེ་འདྲ་བཞག་ཡོད་རེད་ལོ། ས་གནས་གཞན་པ་ཨ་རིའི་ནང་དུ་བ་ད་ས་ད་ལྟ་ཅིག་མི་ནི་སོ་ཊ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཅིག་སྤྱིར་བཏང་གི་ང་རང་ཚོ་སྤྱི་ཚོགས་ཧ་ཅང་གི་ཆེན་པོ་དེ་འདྲ་མིན་པ་ཡིན་ན་ཡང་ཅིག་Charter School ཟེར་ནས་ད་གང་ལྟར་ང་ཚོ་བོད་པ་རང་གི་གཟའ་མཇུག་སློབ་གྲྭ་མ་ཡིན་པའི་གི་ཅིག་ཆེད་གཉེར་གྱི་ཅིག་སློབ་གྲྭ་དེ་འདྲ་བཙུགས་ཡག་གི་འཆར་གཞི་ཡོད་ས་རེད། ཨ་ནི་དེའི་ནང་བཞིན་གྱི་ཡང་ཅིག་ ཅིག་ཁྱིམ་ཚང་ད་བོད་པ་རང་གི་སྤྱི་ཚོགས་དེ་ཅིག་ཁ་འཐོར་མ་ཡིན་པ་ཚོ་ཅིག་རུག་རུག་བཟོ་ཡག་གི་དེ་འདྲའི་གི་འཆར་གཞི་འཐེན་གྱི་ཡོད་ས་རེད། རྣམ་པ་ཚོ་ས་ཆ་ལ་ཅིག་ད་རིན་པོ་ཆེ་དེ་བཞུགས་ཡོད་དུས་ཅིག་མ་འོངས་པ་ལ་ཡ་ཅིག་ང་རང་ཚོའི་སྤྱི་ཚོགས་དེ་ཚོ་ཅིག་རུག་རུག་འདྲ་བོ་ཅིག་བྱས། ཨ་ནི་ང་རང་ཚོ་ཡང་ཅིག་གཟའ་མཇུག་སློབ་གྲྭ་གཅིག་པོ་མ་ཡིན་པའི་གི་ཅིག་ཤེས་ཡོན་སློབ་སྦྱོང་གི་ལྟེ་གནས་དེ་འདྲའི་ལ་ཡང་ཅིག་མཐུན་འདོད་འདྲ་བོ་ག་རེ་ཡོད་པས་ན། ད་ད་ལྟའི་ཆ་ལ་ཡིན་ན་ང་ཚོ་དེ་ས་གནས་དེ་ལ་ཡིན་ན་མི་འབོར་དེ་ཡང་མང་པོ་ཞེ་དྲག་ཡོད་པ་མ་རེད་ལ། ཨ་ནི་མེ་ཊྲིག་ན་མི་འབོར་མང་པོ་མེ་ཊྲིག་ན་ཅིག་ནུས་པ་དེ་ཞེ་དྲག་མེད་པ་བྱས། ཨ་ནི་ང་ཚོ་ཅིག་བྱུང་བ་ཡིན་ན་ང་ཚོ་དེའི་བོད་རིགས་སྤྱི་མཐུན་ཚོགས་པ་ད་ཚོགས་པ་ཟེར་ན་འདྲ། ང་ཚོ་སྡེ་བ་ནས་བོད་རིགས་སྤྱི་པ་ཆ་ཚང་ལ་ང་ཚོ་སྤྱི་ཁང་འདྲ་བོ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་དེ་སྤྱི་ཁང་དེའི་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ཁག་གི་བླ་ཆེན་ཁག་ཕེབས་པ་ཡིན་ན་ང་ཚོ་ཅིག་གསུང་ཆོས་གནང་ཡ་རེད། དེ་དང་འབྲེལ་བའི་སྒང་ནས་གཟའ་མཇུག་སློབ་གྲྭ་འགྲོ་ཡ་རེད། དེ་དང་འབྲེལ་བའི་སྒང་ནས་ང་ཚོ་ད་ཅིག་བོད་པའི་ཆོས་དང་རིག་གཞུང་གི་ཨ་ནི་ཅིག་དེ་འདྲའི་གི་ཅིག་ཁོར་ཡུག་ཅིག་བསྐྲུན་ས་གི་ས་ཆ་ཅིག་ད་ད་ལྟའི་ཆ་ལ་དེ་མེད་པ་ཡིན་ཙང་། གནས་སྐབས་ཙམ་ལ་ང་ཚོ་ངའི་ཆེད་དུ་ད་དགོན་པ་སྡེ་བ་ལ་ཅིག་ད་གང་ལྟར་ཅིག་ཆེ་ཤོས་དང་ཐ་ན་མི་གཅིག་གྲོངས་པ་ཡིན་ན་ཆོག་ཆེན་པོ་འདྲ་བོ་ཅིག་བྱེད་དགོས་ན་འདིར་ཡོང་བྱས་ནས་མི་མང་ཆ་ཚང་སྡེ་བ་འཛོམས་འོ་འདུག་སེ་བྱེད་དགོས་རེད། ནི་གཟའ་མཇུག་སློབ་གྲྭ་ཡིན་ནའི་ད་རང་དེ་གནང་གི་ཡོད་རེད། དེ་དང་འབྲེལ་བའི་དུས་ཆེན་ཁག་གང་ཡིན་པ་དེ་ལ་ད་གང་ལྟར་འདི་འཛོམས་དགོས་ཡོད་རེད། དཔེ་བཞག་ན་ལོ་གསར་འདྲ་བོ་ཅིག་ཚོགས་ཡིན་ན་མི་200་ལྷག་ད་ནང་ལོགས་ལ་ད་ཚོགས་ཁང་ནང་ཞེ་དྲག་ཤོང་གི་མ་རེད། དེ་ཡིན་ན་ཕྱི་ལོགས་དང་འབྲེལ་བ་དེ་བྱས་ནས་གང་ལྟར་ཅིག་ལོ་གསར་དང་དེ་ནས་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་རེད། དེ་འདྲའི་ད་གང་ལྟར་མང་པོ་ཅིག་ང་ཚོ་སྡེ་བ་ཚོགས་ས་འདྲ་བོ་འདི་རང་གནང་བསྡད་ཡོད་རེད། དེ་འདྲ་གི་ན་ད་མ་འོངས་པ་ལ་ཅིག་ཚོགས་ཁང་འདྲ་བོ་ཅིག་བྱུང་བ་ཡིན་ན་དེ་ང་རང་ཡིན་ན་རེ་བ་འདྲ་བོ་ཅིག་ཡོད། ད་མ་འོངས་ལ་དེ་འདྲ་ཅིག་བྱུང་དགོས་རེད་བསམ་གི་འདུག་རིན་པོ་ཆེ་གིས་ཕ་གིར་རྒྱ་གར་གྱི་ད་ལྷོ་ཕྱོགས་ཀྱི་ཅིག་དགོན་པ་གྲྭ་ཚང་ལ་གཟིགས་རྟོག་གནང་གི་འདུག་ས་གནས་ཀྱི་ཅིག་བོད་རིགས་མང་ཚོགས་ལ་གཟིགས་རྟོག་གནང་གི་འདུག་ཨ་ནི་དེ་ནང་བཞིན་གྱི་ད་ཡང་གཞན་པ་གི་འཆར་གཞི་ག་རེ་ག་རེ་གནང་གི་ཡོད་ན། དཔེ་བཞག་ན་ཅིག་ད་ང་ཚོ་གནས་ཆེན་ཁག་ལ་ཡང་ཅིག་ང་ཚོ་ཅིག་བླ་ཆེན་རྣམ་པས་ཡང་ཅིག་ད་ཅིག་འཛུགས་སྐྲུན་གྱི་ཕྱོགས་ནས་ཡང་ཅིག་ཕྱག་ལས་མང་པོ་གནང་བསྡད་ཀྱི་འདུག་ཨ་ནི་རིན་པོ་ཆེ་གིས་ཡང་ཅིག་མ་འོངས་པ་ལ་ཕ་གིའི་འཆར་གཞི་དེ་འདྲའི་ག་རེ་གཞན་པ་ག་རེ་ག་རེ་གནང་གི་ཡོད་ན། ད་ལྟའི་ཆ་ལ་ང་ཚོ་འདི་རྒྱ་གར་ཡིན་ན་ད་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ཅིག་སྤྱིའི་ཆ་ནས་ང་ཚོ་ད་སྤུ་གུ་སྐྱེ་ཡ་དེ་ཨ་ནི་མང་པོ་ཉུང་རུ་མང་པོ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ག་ན་ད་ཅིག་སློབ་སྦྱོང་བྱེད་ཡ་ཟེར་ཡ་དེ་ང་ཚོ་ཅིག་གྲྭ་པ་གི་སྤྱི་ཚོགས་གཅིག་པོ་མ་ཡིན་པ་བྱས་བྱས་ནས་གང་ལྟར་མི་སྐྱ་ཕོ་མོ་དེ་ཚོ་ཡིན་ན་སློབ་སྦྱོང་བྱེད་དགོས་འདུག་གསུངས་པ་ཡིན་ཙང་། ང་ཚོ་ད་འདྲ་སོང་དེ་འདྲ་སོང་བ་ཡིན་ཙང་ང་ཚོ་ཡིན་ནའི་རྒྱ་གར་དགའ་ལྡན་ལྕང་རྩེ་གྲྭ་ཚང་ལ་ཡིན་ན་ད་དེ་རིང་སང་ཉིན་ཨ་ནི་ང་ཚོ་ཅིག་མི་སྐྱ་ཕོ་མོ་ཡོང་བ་ཡིན་ན་ཡང་ཅིག་སློབ་སྦྱོང་འདྲ་བོ་བྱེད་ས་གི་ཁོར་ཡུག་འདྲ་བོ་ཅིག་ཨ་ནི་ད་ག་ནང་བཞིན་ཅིག་གྲྭ་པ་དེ་ཚོ་ཡིན་ན་ཅིག་ག་རེ་ཟེར་དགོས། ད་ཆོས་ཕྱོགས་གཅིག་པོ་མ་ཡིན་པ་བྱས་ནས་ཡིན་ན་ང་ཚོ་ཅིག་ནང་པའི་ཆོས་དང་འབྲེལ་བའི་སྒང་ནས་ནི་ཚན་རིག་སྦྱང་ས་རེད། ཨ་ནི་དེ་འདྲའི་གི་ཡང་ཁོར་ཡུག་འདྲ་བོ་ཅིག་གྲྭ་ཚང་རིན་པོ་ཆེ་རང་གི་དེའི་ཁོར་ཡུག་གི་ད་ག་རེ་ཟེར། དཀྱིལ་འཁོར་དེའི་ནང་ལོགས་ལ་ནི་ང་ཚོ་དེ་འདྲའི་གི་ཅིག་སློབ་སྦྱོང་བྱེད་ས་གི་དེ་འདྲའི་ཁོར་ཡུག་འདྲ་བོ་ཅིག་ད་ད་ལྟའི་ཆ་ལ་དེ་འདྲའི་ཅིག་ཁང་པ་ཅིག་རྒྱག་དང་རྒྱག་བཞིན་པ་རེད། ཨ་ནི་ང་ཚོ་དེ་ཅིག་ད་གདན་ས་ཆེན་པོ་ཅིག་སོང་བ་ཡིན་ཙང་ཡང་ང་ཚོ་ཅིག་གནས་མཆོག་རྡོ་རྗེ་གདན་དེ་ད་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟ་བའི་སངས་རྒྱས། ཐམས་ཅད་ནི་སངས་རྒྱས་ས་གི་གནས་ཁྱད་པར་ཅན་དེ་བ་ལ་ཡིན་ནའི་ད་དགའ་ལྡན་ལྕང་རྩེ་གྲྭ་ཚང་ཡིན་ན་ད་ལྟའི་ཆ་ལ་ཡིན་ན་ང་ཚོ་དེ་འདྲའི་ཁོར་ཡུག་དེ་འདྲའི་དང་ཨ་ནི་ང་ཚོ་དེའི་གྲྭ་མང་ཕལ་བ་ཡིན་ན་བཞུགས་ས་གི་དེ་འདྲའི་ཁོར་ཡུག་ཡོད་པ་མ་རེད། དེ་སོང་ཡིན་ཙང་ད་ལྟ་རྡོ་རྗེ་གདན་ལ་ཡང་ང་ཚོ་ཅིག་གྲྭ་ཚང་རིན་པོ་ཆེ་ལ་དེ་འདྲའི་གི་མ་འོངས་པ་ལ་ཅིག་དགེ་འདུན་མང་ཕལ་བ་ཡིན་ན་ཨ་ནི་ཐ་ན་ཡང་ཅིག་མཁན་ལས་ཟུར་དང་དེ་དང་འབྲེལ་བའི་གི་ན་གྲྭ་ཚང་གི་གྲྭ་པ་དང་ཡང་ན་ཅིག་གྲྭ་ཚང་གི་གྲྭ་ཟུར་སུ་ཕེབས་པ་ཡིན་ན་དེ་གང་ལ་གྲྭ་ཚང་དང་འབྲེལ་བ་ཡོད་པའི་སུ་ཕེབས་པ་ཡིན་ན་ཡང་བཞུགས་ས་གི་དེ་འདྲའི་གི་ཁོར་ཡུག་འདྲ་བོ་ཅིག་ཡང་ཕར་ཕྱོགས་ན་ཁང་པ་ཅིག་ད་ཅིག་མགོ་འདྲ་བོ་ཅིག་བཙུགས་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ད་མ་འོངས་པ་ལ་དེ་འདྲའི་ཅིག་ག་རེ་ཟེར་བ་ད་དེ་ལ་ཡང་ཅིག་ཐེངས་ཀྱི་ཕྲན་བུ་ཕྲན་བུ་རེ་ང་རང་ཅིག་ཞབས་ཞུ་འདྲ་བོ་ཅིག་ཞུས་བསྡད་ཡོད་ལགས། ད་དེ་འདྲ་ཅིག་མི་འགྲོ་བ་ད། དེ་རིང་གོ་སྐབས་དེ་བརྒྱུད་བྱས་ནས་ནི་ང་ཚོ་ཅིག་བོད་ཀྱི་དུས་བབ་ཀྱི་ནས་བཅར་འདྲི་གནང་བ་དེ་ལ་ནི་ཐུགས་རྗེ་ཆེ་ཟེར་ཏེ་ཞུ་བ་ཡིན། ལགས་སོ། བཀའ་དྲིན་ཆེ་ལགས།